第81节། 81节一。 ཚལ་དེ་ན་འདུག་ཅིང་རོལ་མོ་བྱེད། 82། དྲེགས་པས་ཡོན་ཏན་ཉམས་འགྱུར་ཞིང་། འདོད་པས་ངོ་ཚ་ཉམས་པར་བྱེད། 81节三。 བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེ་བོ་དམ་པའི་མཚན་ཉིད་ཡིན། 81节四。 ངན་སེམས་ཆེ་ཞིང་ཁོ་ལ་བྱམས་པར་མཛོད། ཁ་བ་མྱོང་ཞིང་ང་ཡང་བྱམས་པར་མཛོད། 81节五。 གདོན་དེ་འཇིགས་ཤིང་སྐྲག་སྟེ་ཧ་ལས་ནས་ཕ་ཕ་མི་ལ་མི་ལ་ཞེས་ཡང་ཡང་ཟེར་ཞིང་། འཇིགས་པའི་སྐད་དུ་མ་ཤོར། 81节六。 མནའ་མ་དེ་ལ་ལྷག་པར་བྱམས་ཏེ་ཁྱིམ་གྱི་ལས་ཐམས་ཅད་གཏད་ནས་ཐམས་ཅད་བདེ་ཞིང་སྐྱིད་པར་གྱུར་ཏོ། 81节七。 ལམ་ཁ་ཞིག་ན་བན་དེ་སྐུ་ཆེ་ལ་སྐུ་ཤ་འབྱོར་པ། སྤྱན་ཡངས་ལ་གཟི་ཆེ་བ་ཅིག་ཕྲུ་ཀློག་ཅིང་འདུག། 81节八。 བླ་མས་གཟིགས་ཏེ། བདག་མེད་མ་ཁྱེད་གཉིས་ཅི་བྱེད་ཅིང་ཡོད་པ་ཡིན་གསུངས། 81节九。 དེར་གྱད་བཞི་པོ་ཡང་གཟི་སངས་ཏེ་འདི་སྙམ་དུ་བསམ་མོ། རྟ་ཞོན་རྒྱུ་མེད། མཚོན་ཆ་ཡང་མི་འདུག། ཡུལ་དུ་ལོག་ན་ངོ་ཚ་ལ། རྒྱལ་པོའི་ཆད་པ་ཡང་འཇོམས་དོགས་ནས། བློན་པོའི་ཕྱིར་འབྲངས་སོ། 81节十。 སྨན་པ་ན་རེ། ལུས་ཀྱི་རྩ་ཐམས་ཅད་འཁྲུགས་པར་གྱུར་པས་ན་བལྟ་བར་དཀའ་སྟེ། རླུང་ལས་གྱུར་པ་ཡང་མ་ཡིན། མཁྲིས་པ་ལས་གྱུར་པ་ཡང་མ་ཡིན། བད་ཀན་ཀྱང་མ་ཡིན། འདུས་པའང་མིན་ཏེ། བྱིས་པའི་གདོན་ཆེན་18ཀྱི་ནད་ཀྱང་མ་ཡིན། བགེགས་རིགས་སྟོང་ཕྲག་80ཡི་ནད་ཀྱང་མ་ཡིན་ཏེ། འབྱུང་པོའི་གདོན་གྱི་ནད་ཀྱང་མ་ཡིན། སེམས་མ་བདེ་བ་སྙིང་གི་དཀྱིལ་དུ་ཕོག་པའི་གཅོང་གཅིག་འདྲ་སྟེ། སྨན་དཔྱད་རིམ་གྲོ་གང་གིས་ཀྱང་ཕན་པར་དཀའ་ཟེར་རོ། 81节11。 ང་ཨ་མ་ལ་སེམས་འཕྲེང་དྲགས་ཏེ། ཡང་ཡང་ཕྱི་མིག་ལྟ་བ་དང་མཆི་མ་མང་པོ་ཤོར། 81节12。 ལོ་གཅིག་ཙམ་སོང་བ་དང་ངའི་གྲོགས་པོ་ཀུན་ལོག་འགྲོ་གྲབས་བྱེད་ཀྱིན་འདུག། 81节13。 སང་ནམ་ལངས་པ་དང་བློན་པོ་གཞན་རྣམས་ལྟར་ཕྱིན། 81节14。 དབང་པོ་རྣམས་ནི་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་སོ། 81节15。 ཐོན་མི་སམ་བྷོ་ཊ་དེ་ཡི་གེ་དང་སྒྲ་ལ་མཁས་པར་གྱུར་ཏེ། བོད་ཀྱི་ལོ་ཙཱ་དང་ཡིག་མཁན་ལ་མངའ་བ་དེ་ཡིན་ནོ། 81节16། ནགས་ཚལ་ཤིན་ཏུ་མང་མོད་ཀྱང་། ཙན་དན་ས་ཕྱོགས་སྐྱེ་བ་ཉུང་། དེ་བཞིན་མཁས་པ་མང་ན་ཡང་། ལེགས་བཤད་འབྱུང་བ་ཤིན་ཏུ་དཀའ། 81节17། དེ་དག་བྲོས་པ་ཝ་ཞིག་གིས་མཐོང་ནས། ཅི་ཡི་ཕྱིར་འབྲོས། ཅེས་བྱུང་ངོ་ཟེར་བས། ཝ་ཡང་བྲོས་སོ། དེ་བཞིན་དུ་སྤྲེའུ་དང་རི་དྭགས་དང་ཕག་དང་མ་ཧེ་དང་སྟག་དང་སེང་གེ་རྣམས་ཀྱིས་ཀྱང་བྲོས་སོ། 81节18། ཤིང་མཁན་གྱིས་སྨྲས་པ། གཅིག་ཏུ་ན་བདག་གིས་སྟེའུ་གཏོར། གཉིས་སུ་ན་བདག་གི་སྲོག་བཅག་པ་བས་དབྱི་བ་ཅན་རྒྱལ་བར་འགྱུར་སླའོ། 第82节། 82节一。 ངས་འདྲེ་མིན། རི་འདི་ལ་གོམས་པའི་སྒོམ་ཆེན་ཡིན་ཏེ། ཚོར་བ་མེད་པས་ལུས་འདི་ལྟར་སོང་བ་ཡིན་བྱས། བ་ཧྲ་ཇེ་ཨ། མཁས་པ་ཞེས་བྱ་བ་ལ་གཉིས་ཡོད་དེ། འཇིག་རྟེན་གྱི་བླང་དོར་གྱི་ཚུལ་མ་འདྲེས་པར་འབྱེད་པ་ལ་མཁས་པ་དང་། དམ་པའི་ཆོས་ཀྱི་བླང་དོར་གྱི་ཚུལ་མ་འདྲེས་པར་འབྱེད་པ་ལ་མཁས་པ་སྟེ། རྣམ་པ་གཉིས་སུ་གསུངས། བ་ཧྲ་ཇེ་སན། འབྲུ་རྣམ་པ་ལྔ་བསྐུ་བ་ནི་འདི་ལྟ་སྟེ། ནས་དང་། གྲོ་དང་། སོ་བ་དང་། སྲན་མ་དང་། སྲན་ཆུང་ངོ་། བ་ཧྲ་ཇེ་སི། ཏེ་ལོ། ནཱ་རོ། མར་པ་ལ་སོགས་ཏེ། བླ་མ་གྲུབ་ཐོབ་གོང་མ་རྣམས་ཀྱིས་ཀྱང་རང་རང་གི་རྣམ་ཐར་གསུངས། བ་ཧྲ་ཇེ་འུ། སངས་རྒྱས་ཏེ། མ་རིག་པའི་གཉིད་སངས་པ་དང་། ཤེས་བྱ་ལ་བློ་གྲོས་རྒྱས་པའོ། བ་ཧྲ་ཇེ་ལེའོ། གཉིས་པ། བྱེད་པ་པོའི་སྒྲ་བཤད་པ་ནི། དེ་ཉིད་ལ་ནི་བཅུ་པར་བྱ། བྱེད་པ་པོ་རུ་ཤེས་པར་བྱ་ཞེས་པ་སྟེ། སྔར་བཤད་པའི་རྣམ་དབྱེ་དྲུག་པའི་སྒྲ་གི། ཀྱི། འི། ཡི། གི་སྟེ། ལྔ་པོ་དེ་དག་ཉིད་ལ་རྗེས་འཇུག་བཅུ་པ་ས་ཡིག་སྦྱར་བས། གི། ཀྱི། འི། ཡི། གི་རྣམས་སུ་གྲུབ་པ་ནི། བྱ་བ་ལ་སྦྱོར་བར་སྟོན་པས་ན། རྣམ་དབྱེ་གསུམ་པ་བྱེད་པ་པོའི་ས་རུ་ཤེས་པར་བྱ་སྟེ། དཔེར་ན། བདག་གིས་བསྟན། ཁྱོད་ཀྱིས་ཉན། དེ་ཡིས་བྱིན། འདི་ཡིས་བླངས། སྲས་ཀྱིས་ཉོས་ལྟ་བུའོ། བ་ཧྲ་ཇེ་ཆི། ངའི་ཕུག་ན་ནོར་ནག་རྟ་ལུག་གསུམ། མདའ་ན་འོ་མ་གྲུ་གསུམ་གྱི་གཙོ་བྱས་པའི་ཞིང་སྤྲང་མིག་ཏུ་མི་ཚུད་པ་འགའ། ཁང་པའི་འོག་ན་ཆུ་བ་ར་བོང་གསུམ། སྟེང་ཁང་ན་སྡིག་གསེར་དངུལ་ཟངས་ལྕགས་གཡུ་དང་གོས། དར། འབྲུ་ཡི་བང་མཛོད་ལ་སོགས་ཏེ། མདོར་ན། མི་ནོར་གཞན་ལ་སྨོན་མི་དགོས་པ་ཡོད། 第83节， 83节一。 ཤེས་རབ་ལྡན་པའི་ཉེས་པ་དག། སེལ་བར་ནུས་ཀྱི་རྣོན་པོས་མིན། ནམ་མཁའ་ལྡིང་གི་དུག་ཅན་སྦྲུལ། གསོད་པར་ནུས་ཀྱི་ཁྭ་ཏས་མིན། 83节二。 གཡོ་ཅན་སྙན་པར་སྨྲ་བ་ནི། རང་དོན་ཡིན་གྱི་གུས་ཕྱིར་མིན། སྲིན་བྱ་སྙན་ནས་དགོད་པ་ནི། ལྟས་ངན་ལྟོས་ཀྱི་དགའ་ནས་མིན། 83节三。 ཡོན་ཏན་ལྡན་པ་ཡོན་ཏན་ལ་དགའ་ཡི་ཡོན་ཏན་མེད་རྣམས་མིན། སྦྲང་རྩི་འཛིན་པ་མེ་ཏོག་ལ། དགའ་ཡི་ཤ་སྦྲང་དེ་དག་མིན། 83节四。 བདག་ལ་འདི་དག་མི་དགོས་ཀྱི། རྒྱལ་པོའི་དབུ་དགོས་ཀྱི། 83节五。 རུས་པས་ཚིག་བསྲུང་མ་ནུས་པར། ངང་པས་ཁྱེར་བ་མིན་གྱི། ང་རང་འགྲོ་འདོད་པའོ་ཞེས་སྨྲས། 83节六。 སྐྱོན་རྣམས་སྦས་པས་འཛིན་བྱེད་ཅིང་། ཡོན་ཏན་རྩ་ནས་མི་ཆགས་པ། སྐྱེས་བུ་ངན་པ་ཆུ་ཚགས་བཞིན། ངན་པ་འཛིན་གྱི་བཟང་པོ་འཆོར། 83节七。 ངས་རྒྱལ་སྲིད་བཟུང་ནས་དོན་དག་ཕན་ལ་སེམས་ཅན་ལ་ཕན་བཏགས་ནས། ཐར་པ་བྱང་ཆུབ་ཀྱི་ལམ་ལ་འཁོད་པ་མ་གཏོགས། གནོད་པ་ཁབ་རྩེ་གང་ཡང་སྐྱེལ་མ་མྱོང་། 83节八。 དེའི་ཚེ་ནུ་བོ་དྲུག་ཞག་ལྔ་ལྔ་ན་ཕུ་བོ་བྱང་ཆུབ་སེམས་དཔའི་དྲུང་དུ་ཆོས་ཉན་པའི་ཕྱིར་འགྲོ་བ་མ་གཏོགས་ གཞན་གྱི་ཚེ་གཅིག་ལ་གཅིག་ལྟར་མི་འགྲོ། 83节9。རྒྱལ་པོས་གོ་འཕང་བསྟོད་དྲགས་ན། དེ་ཡི་ཐ་མ་བརླག་པའི་རྒྱུ། སྒོ་ང་མཁའ་ལ་འཕངས་གྱུར་ན། ཆགས་པ་ཉིད་ལས་གཞན་ཅི་འབྱུང་། 83节10。ཡོན་ཏན་དང་པོར་སློབ་དཀའ་ལ། ཤེས་བཞིན་མེད་ན་ཉན་པ་སླ། 83节11。མཁས་པ་ཕལ་ཆེར་དབུལ་འགྱུར་ལ། བླུན་པོའི་སྐྱེ་བོ་ནོར་གྱིས་ཕྱུག། རྙོག་མ་ཅན་གྱི་ཆུ་བོ་ལ། སྦལ་ལྕོང་འབུ་སྲིན་ལྷག་པར་མང་། 第84节。 84节1。ཁྱེའུ་ན་རེ། རྒྱལ་པོ་དེ་ལྟ་ན། བདག་ཁོ་ནའི་ཕ་བཟང་ངམ། བདག་མ་ཡིན་པའི་ཕ་བཟང་བ་ཡིན། 84节2。དེའི་ཚེ་ངའི་ཡིད་ལ། ངའི་འདི་རྨི་ལམ་ཡིན་ནམ་མངོན་སུམ་ཡིན། རྨི་ལམ་ཡིན་ན་གཉིད་མ་སད་ན་དགའ་སྟེ་སྙམ། 84节3。རྒད་པོས་བུ་མོ་ལ་བགད་དེ། བུ་མོ་འདི་སྨྱོས་སམ། འོན་ཏེ་མི་དྲན་ནམ། ཅི་ཉེས་ན། རྒྱལ་པོ་དེ་ནི་རྒྱ་མཚོ་ནས་ཕྱིར་མ་འཁོར་ན། སྤྲང་པོ་ལ་རྒྱལ་པོ་དགེ་དོན་ཡིན་ཞེས་སྨྲ། 84节4。ཡོད་དམ་མེད། 84节5。འཇིག་རྟེན་མཐའ་དང་ལྡན་ནམ་མི་ལྡན། 84节6。ཡང་ཁོས་ཝཱ་ར་ཎ་སིའི་རྒྱལ་པོ་དེའི་དྲུང་དུ་ཕྱིན་ཏེ་སྨྲས་པ། ཁྱེད་ཀྱི་དགྲ་ཡུལ་དབུས་ཀྱི་རྒྱལ་པོ་འདི་གསོད་དམ་མི་གསོད། 84节7。སྔོན་འབྲས་ཤིག་རྨོར་བཅུག་པ། སྐྱེས་སམ་མ་སྐྱེས། 84节8。རྒྱལ་པོས་དེ་སྐད་ཅེས་སྨྲས་པ་ཐོས་ནས་རབ་ཏུ་དགའ་མགུ་རངས་ཏེ། ཕྱག་བཙལ་ནས། ངལ་བར་མ་གྱུར་ཏམ་ཞེས་དྲིས་ཏེ། ནོར་ཅི་འདོད་པ་དང་། ཡུལ་ལམ། སྲིད་དམ། གྲོང་ཁྱེར་རམ། ཆུང་མའམ། བུ་ཕོའམ། རིན་པོ་ཆེའམ། གླང་པོ་ཆེའམ། རྟའམ། རིན་པོ་ཆེ་སྣ་བདུན་ནམ། བྲན་ཕོའམ། བྲན་མོའམ། ལས་བྱེད་པའི་མིའམ། ཅི་འདོད་པ་ཐམས་ཅད་སྦྱིན་ནོ་ཞེས་སྨྲས་སོ། 84节9། ཕུང་པོ་ནི་ལྔ་སྟེ། གཟུགས་སམ། ཚོར་བའམ། འདུ་ཤེས་སམ། འདུ་བྱེད་དམ། རྣམ་པར་ཤེས་པའོ། 84节10། གཟུགས་སམ། ཚོར་བའམ། འདུ་ཤེས་སམ། འདུ་བྱེད་དམ། རྣམ་པར་ཤེས་པ་ནི་ཕུང་པོའོ། 84节11། ཡོན་ཏན་ཀུན་རྫོགས་སྐྱེ་བོ་བསྟེན། ཡང་ན་ཐ་མལ་འགྲོགས་པ་དེ། 84节12། ལྟོ་གོས་ཆོས་གསུམ་ཀུན་མི་ཡོང་། ཡང་ན་ལྟོ་གོས་དེ་ཆོས་གཞན་ནས་འཚོལ། ཡང་ན་ཆོས་དེ་ལྟོ་གོས་གཞན་ནས་འཚོལ། དེ་གཉིས་འདོམས། 84节13། གྲོགས་པོ་དེ་དག་ཐེ་ཚོམ་དུ་གྱུར་ཏེ། ཡང་ན་ནི་མི་དེའི་ཆུང་མ་སྔ་རྗེས་ཤིན་ཏུ་མཛེས་ཤིང་བཟང་མོ་ཞིག་གོ། ཡང་ན་ནི་ཤིན་ཏུ་མི་སྡུག་ཅིང་གཞན་གྱིས་མཐོང་དུ་མི་རུང་བ་ཞིག་ཡིན་པས། ཁྲིད་དེ་མ་འོངས་སོ་སྙམ། 84节14། མདའ་ཡིས་ཕ་རོལ་གསོད་པའམ། ཡང་ན་རང་ཉིད་ཆགས་པར་འགྱུར། 84。 མཁས་པས་གཞན་ལ་བཤད་པའམ་ཡང་ན་ཞི་བའི་གནས་སུ་སྒྲུབ། ནོར་བུ་སྤྱི་གཙུག་རྒྱན་བྱེད་དང་། མིན་ན་རྒྱ་མཚོའི་གླིང་ལ་གནས། 第85节。 85节一。 མི་ཞིག་བར་དོ་ནས་འཚོལ་བཞིན་སོང་བ། མགོ་འཁོར་ཏེ་འཁྱམས་ནས་ཕྱོགས་དེར་སོང་ངོ་། 85节二。 རྒྱལ་པོས་གསེར་སྲང་3000་ཞིག་ཕྱུང་སྟེ། སྲང་1000་ནི་གྲུ་ཡི་ཟོང་དུ་བྱས། སྲང་2000་ནི་འཕྲལ་དུ་དགོས་པའི་ཡོ་བྱད་དུ་སྦྱར་ཏེ་ཆས་ནས། རྒྱལ་པོ་དང་བཙུན་མོ་ལ་སོགས་པ་ཐམས་ཅད་ཀྱིས་བསྐྱལ་ཏོ། 85节三。 གཙང་རོང་གི་གནུབས་ཁུག་ལུང་དུ་བྱོན་པས། བླ་མ་གནུབས་ཆུང་བ་དང་མཇལ་ཏེ། སྣམ་བུ་བུམ་རའི་ཕྱག་རྟེན་དང་བླ་མའི་ཕྱག་རྟགས་རྟེན་དང་བཅས་པ་ཕུལ་ནས། དེར་ཡང་རྒྱུ་མཚན་ལོ་རྒྱུས་ཞིབ་པར་ཞུས་ཏེ། མཐུ་ཐུགས་ལ་འདོགས་པར་ཞུ་ཞུས། 85节四。 ཁྱིམ་བདག་གི་བུ་ཕན་ཚུན་དུ་ལྟད་མོ་ལ་འགྲོ་ན། བྱ་དེའི་རྒྱབ་ལ་འདུག་ནས། བྱའི་སྐད་བཞིན་ནམ་མཁའ་ལ་འཕུར་ཏེ་འགྲོ། 85节五。 ལྷ་གཅིག་གི་གོས་ཀྱི་གོང་བ་ནས་མདའ་ཡི་ལྟོང་གིས་བཟུང་ནས་འཐེན། 85节六。 བྱ་བ་ཆེ་ཆུང་གང་བྱེད་ཀྱང་། མཁས་པས་རྟག་ཏུ་བསྒྲིམས་ཏེ་བྱ། 85节七。 སོལ་བ་འབད་དེ་བཀྲུས་ན་ཡང་། ཁ་དོག་དཀར་བར་མི་སྲིད་དོ། 85节八。 བློན་པོ་ན་རེ། ཁྱེད་ཐམས་ཅད་བདེན་ན་ང་ཡང་བདེན་པས། སུ་མི་བདེན་ན་ཤིང་གི་ལྷ་འདི་མི་བདེན་པས། ཐོག་མར་ངས་ལྷ་འདི་བསད། དེ་ནས་ཁྱེད་རང་ང་གསོད་ཅིག་ཅེས་སོ། 85节九。 དགེ་སློང་གིས་དེད་པ་དང་། བྱི་ལས་རྒྱུ་མ་ནས་ཟིན་ནས། གཉིས་ཀས་འཐེན་པས་རྒྱུ་མ་ཆད་དེ། བྱི་ལ་མ་ཟིན་པར་ཤོར་རོ། 85节10。 ཡུལ་གཞན་ལེགས་པར་མ་བརྟགས་པར། སྔ་མ་གནས་ནི་འདོར་མི་བྱ། རྐང་པ་ཡ་གཅིག་མ་བཙུགས་པར། གཉིས་ཀ་བཏེགས་ནས་འགྱེལ་བའི་རྒྱུ། 85节11。 རྒྱལ་པོའི་ཞལ་ནས། ཁྱེད་རང་བློན་པོ་ཐམས་ཅད་ཕྱིར་སོང་ལ། རང་རང་གི་ཁང་པ་རྙེད་པར་གྱིས་ཤིག། དེ་སུས་རྙེད་པ་ལ་བུ་མོ་སྟེར་གསུངས་སོ། 85节12。 དེ་ཀ་གྱིས་ལ། བུ་འདི་ཡོན་ཏན་ཅིག་སློབ་ཏུ་ཐོངས། ཁྱེད་རང་མ་སྨད་ངའི་སར་སྡོད་ལ། གཞན་གྱི་སོ་ནམ་གྱིས། 85节13。 ཁྱོད་ཤིན་ཏུ་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དང་། ཁྱོད་ལ་བསྟན་པར་བྱའོ། 85节14。 བྲམ་ཟེས་སྨྲས་པ། བདག་གི་ལམ་རྒྱགས་སྩོལ་ཅིག་དང་། ད་སླན་ཆད་ཞག་བདུན་ན་འཆི་བར་བགྱིའོ་ཞེས་གསོལ། 85节15。 ཤིང་འདིའི་མགོ་མཇུག་རྟོགས་པར་འདོད་ན། ཆུ་ཡི་ནང་དུ་ཞོག་ཅིག་དང་། རྩ་བ་ནི་ཐུར་དུ་ནུབ་ཀྱི། མགོ་ནི་ཕྱིར་འབྱུང་བའི་རིགས་སོ། 85节16。 དེའི་ཚེ་ན། རྒྱལ་པོའི་བཙུན་མོ་ནད་ཀྱིས་བཏབ་པ་ལས། སྨན་པས་དཔྱད་བྱས་ནས། ན་བ་འདི་ལ་རྒྱ་མཚོའི་གླིང་གི་འབྲས་བྱིན་ན་འཚོའོ་ཞེས་དཔྱད་བྱས་སོ། 85岁湿气། དེ་དག་ཐམས་ཅད་འགྲོགས་ཏེ་ལམ་དུ་ཞུགས་ནས་ཕྱིར་ཡུལ་དུ་དོང་བ་ལས། བར་ན་ཁང་པ་བཟང་པོ་བསིལ་བ་ཞིག་ཡོད་དེ། དེ་དག་ལས་སྔར་དོང་བ་དག་ཁང་པ་དེ་ན་བསྡུས་ཤིང་འཁོད་དོ། 85岁湿八། དེ་ཡི་ཚེ་ན་བྱ་དག་ཅིག་རྒྱ་མཚོའི་གླིང་ནས་འབྲས་ཟ་ཟ་བ་ལས་འབྲས་ཀྱི་སྙེ་མ་ཁྱེར་ཏེ་འཕུར་བ་ལས། རྒྱལ་པོའི་ཕོ་བྲང་གི་ཐད་ཀར་ཕྱིན་ནས། འབྲས་ཀྱི་སྙེ་མ་དག་ཅིག་གཤོགས་ཏེ་ཕོ་བྲང་གི་ཐད་ཀར་ལྷུང་ངོ་། 86岁，86岁一。 ལྷས་བྱིན་གྱིས་ད་ལྟའི་འདི་འབའ་ཞིག་ཏུ་ང་ལ་མི་དགེ་བའི་སེམས་བསྐྱེད་ནས་ང་ལ་གནོད་པར་བྱས་པར་མ་ཟད་ཀྱི། སྔོན་འདས་པའི་དུས་ན་ཡང་ང་ལ་སྡིག་པའི་སེམས་བསྐྱེད་དེ་ང་བསད་པར་གྱུར་ཏོ། 86岁二。 བྲམ་ཟེ་འདི་ལ་ད་ལྟ་འབའ་ཞིག་ངས་ཕན་བཏགས་ཏེ་བདེ་བར་བྱས་པར་མ་ཟད་ཀྱི། སྔོན་འདས་པའི་དུས་ན་ཡང་ཉེས་པ་ཀུན་ལས་ཐར་ཞིང་བདེ་བར་བྱས་སོ། 86岁三。 བདག་ནི་རིན་པོ་ཆེ་བླངས་ཏེ་སེམས་ཅན་ཕོངས་པ་ལ་སྦྱིན་པར་མ་ཟད་ཀྱི། དེ་ལྟར་སྦྱིན་པའི་བསོད་ནམས་དེ་སངས་རྒྱས་སུ་འགྲུབ་པའི་ཕྱིར་རོ། 86岁四。 བཀའ་བཞིན་བསྒྲུབས་པས་རང་གི་འཁོར་དུ་བྱུང་བའི་སེམས་ཅན་འགའི་ཚེ་འདི་བདེ་སྐྱིད་ཙམ་དུ་མ་ཟད། རང་གཞན་སེམས་ཅན་ཀུན་གྱི་ནམ་ཞག་གཏན་གྱི་བདེ་སྐྱིད་ཡོད། 86岁五。 ངས་ད་སྤྱིར་གཉེན་གྱི་ཁོ་ཐག་ཆོད། སྒོས་ཨ་ཁུ་དང་ཨ་ནེའི་ཁོ་ཐག་ཆོད། 86岁六。 བདག་མེད་མ་ནི་སྤྱིར་བུད་མེད་དུ་སོང་བ་དང་སྒོས་སུ་སྙིང་རྗེ་ཆེ་རབས་ཀྱིས་འདུག་པས་མ་ཕོད་པ་བདེན། 86岁七。 དང་པོ་སྡུག་དེ་བཏང་བའི་ཁར་ཆོས་བྱེད་སྟེང་སློང་མོ་ལ་ཡོང་དུས་ཀྱང་སྡུག་དེ་བཏང་བས་ཨ་ཁུ་དང་ཨ་ནེའི་ཁོ་ཐག་ཆོད་དོ། 86岁八。 ངས་མ་བུ་གསུམ་ལ་ནོར་དབང་རྒྱུ་མ་བྱུང་བའི་ཁར། དབྱར་ཞིང་ལས་བྱེད་དུས་ཨ་ཁུའི་གཡོག་དགུན་བལ་ལས་བྱེད་དུས་ཨ་ནེའི་གཡོག་ལྟོ་ཁྱིའི་ལྟོ་ལ་ལས་བང་ལས། ལས་དལ་མེད་བྱེད་དགོས་བྱུང་། 87节，87节一。 རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། 87节二。 ཐུ་མིས་བོད་ཡིག་ཐོག་མར་མཛད་པའི་ཕྱིར། བོད་ཕྲུག་མཛངས་མི་བདུན་གྱི་བཞི་པར་གྲགས། 87节三。 སྨན་པ་མཁས་པ་སྨན་དཔྱད་ལ་མཁས་པས་ནད་པ་བརྟགས་ཏེ་སྨན་དཔྱད་མི་བྱེད་པར་སྤོང་ན། སྨན་པ་ཆུང་ངུ་གཞན་དག་གིས་ཀྱང་གསོ་བར་མི་བྱེད་དེ། དེ་ལ་ངེས་པར་འཆི་བའི་མཚན་མ་ཡོད་པར་རྟོགས་པའི་ཕྱིར་རོ། 87节四。 ད་ལྟ་ཡི་དྭགས་གྲོང་ཁྱེར་ལྟ་བུར་འདུག་ཕྱི་མ་དམྱལ་བར་སྐྱེ་བར་ཐེ་ཚོམ་མེད། དེ་ཕྱིར་བདག་ལ་ཐུགས་རྗེས་བསྐྱབ་ཏུ་གསོལ། 87节五。 ངའི་ཇོ་བོ་ནཱ་རོ་པ་དེས་དཀའ་བ་མི་འདྲ་བ་24་སྐུ་ལུས་རང་གི་ཐོག་ཏུ་སྤྱད་པ་ཡིན། ངས་ཀྱང་གཅེས་པའི་སྲོག་དང་ཕོངས་པའི་ནོར་ལ་མ་བལྟས་པར་ཇོ་བོ་ནཱ་རོ་པར་བསྟེན་པ་ཡིན། དེའི་ཕྱིར་ཁྱོད་འདོད་ན་ཡུན་མ་ཆེ་བར་ མཁར་ལས་ཀྱི་འཕྲོ་གྱིས། 87节六，ཕྱི་ན་གོས་དང་ནང་ལ་འཚོ་བ་ཆས་དང་བཅུད་ཡེ་མེད་པའི་སྟོབས་ཀྱིས་ལུས་ཀེང་རུས་ལྟར་སོང་། 87节七，རྒྱ་ཐམས་ཅད་བོད་ལ་མི་དགའ་ཡང་། ཁྲིམས་ལ་ཉེ་རིང་མི་བཏུབ་པའི་དབང་གིས་བློན་པོ་རིག་པ་སུ་རྣོ་བ་ཞིག་ལ་སྟེར་བར་བྱས། 87节八，རྔོག་སྟོན་གྱིས་མཐུ་ཆེན་ལ་དབང་བསྐུར་གདམས་ངག་བྱིན་པའི་རྐྱེན་གྱིས་ད་ཡིད་ཆད་བཏང་ཐབས་མ་རྙེད། 87节九，པཎ་ཆེན་ནཱ་རོ་པ་དེ་ཚེས་10་ལ་ཚོགས་གཏོར་གྱི་མཆོད་པ་རྒྱ་ཆེན་མཛད་ཀྱིན་ཡོད་འདུག་པས། དེ་ཡི་སྟོབས་ཀྱིས་མར་པ་ཡང་ཚེས་10་མཛད་ཀྱིན་འདུག། 87节十，ཁྱེད་ནི་བདག་གི་སྲོག་བསྣུབས་པའི་དྲིན་ཅན་ཡིན་པས་ངས་ཁྱེད་ཀྱི་དྲིན་མི་བརྗེད་པར་བྱའོ། 87节11，མགར་གྱིས་ཤིང་དེ་རྣམས་ཆུ་འགྲམ་དུ་ཁྱེར་ནས་ཆུ་ལ་བསྐྱུར་བས། རྩ་བ་ལྗི་བས་ཐུར་དུ་སོང་། རྩེ་མོ་ཡང་བས་གྱེན་དུ་ལུས་སོ། 87节12，དེས་མི་ལ་རྡོ་རྗེ་སེང་གེའི་ཚོད་བགམ་པའི་ཕྱིར། རྒྱལ་ཆུང་ངུ་བཙུགས་ཏེ་ཤོ་རྩེས་པས་ཚོད་ལོངས་ཏེ། དེའི་ཉིན་ཁོས་རྒྱལ་རང་བཞིན་གྱིས་ཐོབ་པར་བལྟ་བྱས་པས། མི་ལ་རྡོ་རྗེ་སེང་གེ་ཡིད་མ་རངས་ཏེ། ནང་པར་ཤོ་ལན་ལེན་བྱས་པས་རུང་ཟེར། 87节13，སྨན་པ་བོས་ནས་མིག་ཕྱེ་བས། སྐྱིད་ཤོད་སྟག་གི་རི་ལ་སྙིང་འགྲོ་བ་གཟིགས་པས་ན། མཚན་ཡང་སྟག་རི་གཉན་གཟིགས་ཞེས་གྲགས་སོ། 87节14，དགེ་བའི་བཤེས་གཉེན་ལ་བསྟེན་ན། དགེ་བ་ཡང་ཉིན་གཅིག་བཞིན་འཕེལ་གྱི། སྡིག་པའི་གྲོགས་པོ་ལ་བསྟེན་ན། སྡིག་པ་སྐྱེ་ཞིང་འཕེལ་བར་འགྱུར་གྱི། དེ་བས་ན། བདག་གི་བུ་འདི་ཡང་དགེ་སློང་བཙུན་པ་འདི་ལ་ཕུལ་ཏེ་རབ་ཏུ་དབྱུང་ངོ་། 87节15，འདིར་ཤིང་ཡང་མེད་ན་ཙན་དན་ཇི་ལྟར་ཡོད། 87节16，ཁྱེད་རྣམས་དེ་ཙམ་དུ་དོ་གལ་དང་ནན་ཏན་དུ་ཡང་ཡང་དྲིས་ན། གསང་དགོས་མེད་པས་བཤད་པར་བྱ། 87节17，བདག་གིས་སྡིག་པའི་ལས་ཅི་ཞིག་བྱས་ན། འདི་ལྟ་བུའི་རྐྱེན་སྡིག་པ་དང་འཕྲད་པར་འགྱུར། 87节18，བླུན་པོ་ཀློག་པ་ངོ་ཚ་འཛིན། མཁས་རྣམས་མ་བསླབ་ངོ་ཚ་འཛིན། དེས་ན་མཁས་པ་རྒས་གྱུར་ཀྱང་། ཕྱི་མའི་དོན་དུ་རིག་པ་སློབ། 87节19，དུ་བ་མཐོང་བ་དང་མེར་ཤེས་སོ། 87节20，མ་རྒན་ཤི་བ་དང་སྲིང་མོ་འཁྱར་བའི་ཁོ་ཐག་ཆོད་ནས་ཡིད་ཤིན་ཏུ་སྐྱོ་བ་ཞིག་བྱུང་སྟེ། ཉི་མ་མ་ནུབ་བར་དུ་ཀོ་གཅིག་ཏུ་ངུ་བཞིན་བསྡད། 88节，88节一，དེ་ནས་རབ་ཏུ་གནས་པར་བྱ་བའི་ཕྱིར། བཟའ་བཏུང་གི་ལོངས་སྤྱོད་དཔག་ཏུ་མེད་པ་བསགས། མངའ་ཞབས་ཀྱི་མི་ཐམས་ཅད་འདུས་ཏེ། དགའ་སྟོན་རྒྱ་ཆེན་པོ་མཛད་དོ། 88节二， ཁྱོད་ཀྱིས་སྔ་ཆད་འདོད་པའི་ཕྱིར་འདིར་འོངས་པ་མ་ཡིན་གྱི། ཁྱོད་ལ་སྙིང་བརྩེ་བའི་ཕྱིར་འདིར་འོངས་སོ། 八十八戒三。 ད་ཡང་བདག་ཅག་ལ་ཐུགས་བརྩེ་བའི་སླད་དུ་དམ་པའི་ཆོས་སྟོན་ཅིག། 八十八戒四。 ཚུལ་ཁྲིམས་སྤོང་བ་མ་ལགས་ཀྱི། ཚུལ་ཁྲིམས་བསྲུང་བའི་སླད་དུ་ལུས་འདི་སྤོང་ངོ་། 八十八戒五。 八十九戒三。 མང་ན་དམག་དྲོངས། ཉུང་ན་ཐུག་ཐོངས། 八十九戒四。 ནགས་འདིའི་གཞུང་གཅོད་དམ་མཐའ་སྐོར་དྲིས་པས། དེད་ན་གཞུང་ཆོད། རིང་ན་མཐའ་སྐོར་ཟེར། 八十九戒五。 ཧ་ཅང་གཡོ་སྒྱུ་མང་དྲགས་ན། རེ་ཞིག་གྲུབ་ཀྱང་ཐ་མར་བརླག། 八十九戒六。 བདག་བྱང་ཆུབ་ཐོབ་ན་ཅི་མ་རུང་། 八十九戒七。 རབ་བྱུང་རྣམས་ཁྱིམ་ལ་ཁྲིམས་པར་བྱེད་ན། ཁྱིམ་པ་རྣམས་ལྟ་ཅི་སྨོས། 八十九戒八。 བྱ་བ་གང་ཞིག་བསྒྲུབ་ན་ཡང་། སྐྱོན་དང་ཡོན་ཏན་གཉིས་གཉིས་སོམས། གཉིས་ཀ་མཉམ་ཡང་སྤང་དགོས་ན། ཉེས་པ་ཤས་ཆེ་སྨོས་ཅི་དགོས། 八十九戒九。 གལ་ཏེ་བུ་ཁྱོད་ཀྱིས་ཡུལ་དུ་མཐུའི་རྟགས་མ་ཐོན་པར་ལོག་བྱུང་ན། ང་མ་རྒན་མོ་ཁྱོད་རང་གི་མདུན་དུ་ལྕེབས་ནས་ཤི་འདོད་དོ། 八十九戒十。 བདག་འདོད་པའི་བུ་འདི་འདྲ་བ་ཞིག་ཡོད་དེ། རིགས་ཚོབ་སྙམ་པས་མི་རུང་ངོ་། གལ་ཏེ་ཡང་ཅིག་བཙལ་ན་གདོད་སྦྱིན་ནོ། 八十九戒11。 བློ་ཆུང་མང་དུ་འདུས་ན་ཡང་། བྱ་བ་ཆེན་པོ་སྒྲུབ་མི་ནུས། རྩིག་གྱང་མང་དུ་བསྡམས་ན་ཡང་། ཁང་པའི་གདུང་མ་བཟོད་པར་དཀའ། 八十九戒12。 གལ་ཏེ་རིག་པ་ཡོད་ན་ཡང་། སྐྱེ་བོ་རང་བཞིན་ངན་པ་སྤང་། 八十九戒13。 ཅི་སྟེ་ཁྱོད་ཕྱིར་མ་འཁོར་ན་ཡང་། ཁྱོད་ཀྱི་བུ་དང་ཆུང་མ་ལ་སྦྱིན་ནོ། 八十九戒14。 བདག་ཉམས་རྟོགས་ཁྱད་པར་ཅན་ཅིག་མ་སྐྱེས་ཀྱི་བར་དུ། རི་ཁྲོད་འདིར་ལྟོ་གྲིལ་ཤི་རུང་། དད་ཟས་དང་གཤིན་ཟས་ཀྱི་ཐལ་བ་སྒམ་ཕྱིར་མི་འབབ། འཁྱག་གྲིལ་ཤི་རུང་གོས་ཕྱིར་མི་འབབ། ན་སྟེ་ཤི་རུང་སྨན་ཐུན་གཅིག་གི་ཕྱིར་ཡང་མི་འབབ། 八十九戒15。 སྐྱེ་བོ་དམ་པ་རྒུད་གྱུར་ཀྱང་། སྤྱོད་པའི་ཁྱད་པར་ལྷག་པར་མཛེས། མེ་ནི་ཐུར་དུ་ཁ་བསྟན་ཀྱང་། མེ་ལྕེ་གྱེན་དུ་འབར་བར་མཐོང་། 八十九戒16。 མི་དེས་ཀྱང་འདི་སྙམ་དུ། བདག་ནི་མི་མང་པོ་འདི་དག་གི་ཕྱིར་ལུས་དང་སྲོག་ཡལ་ཡང་བླའོ་སྙམ་དུ་བསམ། 第九十戒，九十戒一。 བུ་ཕོ་མེད་ན་ལོངས་སྤྱོད་ཅི་བདོག་པ་ཐམས་ཅད་རྒྱལ་པོས་བཞེས། 九十戒二。 གནོད་པར་བྱེད་པའི་དགྲ་བོ་ཡང་། ཐབས་དང་ལྡན་ན་གྲོགས་སུ་འགྱུར། དུག་ཆེན་ལུས་ལ་གནོད་མོད་ཀྱི། སྦྱོར་བ་ཤེས་ན་ སྨན་དུ་འགྱུར། 93。 གལ་ཏེ་ཆེན་མོས་བགྱིས་པའི་ཡི་གེ་འདི་ལ་མ་བསམ་པར་བོད་ཀྱིས་རྒྱ་ལ་དམག་དྲངས་ན། རྒྱ་རྣམས་ཀྱིས་རྒྱ་རྗེའི་ཕོ་བྲང་གི་མདུན་གྱི་རྡོ་རིང་གི་ཡི་གེ་ལན་གསུམ་ཀློག་ན། བོད་ཐམས་ཅད་ཕུང་བར་འགྱུར་ལ། རྒྱ་རྣམས་ཀྱིས་བོད་ལ་དམག་དྲངས་ན། ལྷ་སའི་རྡོ་རིང་གི་ཡི་གེ་ལན་གསུམ་ཀློག་ན། རྒྱ་ཐམས་ཅད་ཕུང་བར་འགྱུར་རོ། 94。 ཕྱིས་སུ་ཁོས་ཤ་ཅི་འཚོང་ཡང་། སྐྱེ་བོའི་ཚོགས་ཀྱིས་ཡིད་མི་ཆེས་པར་གྱུར་ཏོ། 95། ངན་པར་ཅི་ཙམ་ཕན་བཏགས་ཀྱང་། ལན་དུ་ཕན་པའི་རེ་བ་མེད། 96། ངེད་རྣམས་ཀྱིས་ཇི་ཙམ་བྱས་ཀྱང་མ་ཚུད། 97། སྡོང་པོ་ཅི་ཙམ་སྦོམ་ན་ཡང་། ཡལ་འདབ་མེད་ན་གཅེར་བུ་ཡིན། 98། གཅིག་ན་རེ། སངས་རྒྱས་དང་སེམས་ཅན་གང་ཡིན་རུང་། ཁྱོད་རང་གི་ཇོ་ཇོ་ལྟོ་སྒྲིལ་ཕྱི་རུ་འཕྱར་བའི་གླུ་ཡིན་ཟེར། 99། ཁ་ཤས་མང་ངམ་ཉུང་ཡང་རུང་། དགོས་དོན་ལག་ཏུ་བླངས་ན་གོ། ཆུ་ཤིང་ཆེ་ཆུང་ཅི་འདྲ་ཡང་། ཟབ་དང་མི་ཟབ་བརྒལ་ན་ཤེས། 99། མི་གང་བརྗོད་བྱ་མ་ཡིན་པ་གཞན་གྱི་དྲུང་དུ་སུས་བརྗོད་པ། བདེན་ནམ་འོན་ཏེ་རྫུན་ཡང་རུང་། མཁས་པས་དེ་ལ་བག་ཟོན་བྱ། 99། ཇི་ལྟར་ཕ་མ་བུར་བྱམས་ཀྱང་། དེ་ལྟར་བུ་ཚས་ཕ་མ་མིན། ཕ་མས་བུ་ཚ་བསྐྱངས་བསྐྱངས་ནས། ཕ་མ་རྒས་ནས་བུ་ཚས་བརྙས། 99། ཇི་ལྟ་ཇི་ལྟར་རྗེ་དཔོན་གྱིས། ཁོ་ལ་དྲིན་གྱིས་བསྐྱངས་གྱུར་པ། དེ་དག་དེ་ལྟར་ཁོ་གཡོག་རྣམས། རྗེ་དཔོན་ཉིད་ཀྱི་བྱ་བ་སྒྲུབ། 99། སྔོན་གྱི་སྦྱིན་ཤུགས་དང་བསོད་ནམས་དང་ལྡན་པའི་མཁས་པ་ནི། ནོར་ལོངས་སྤྱོད་ཇི་ཙམ་འབྱོར་བ་དེ་ཙམ་གྱིས་རྒྱུད་དུལ་ཞིང་གཞན་དག་ལ་མི་གནོད་པར་བདེ་བར་གནས་པར་འགྱུར། 第91节། 91节一。 ངས་ཞང་པོ་དང་མཛེས་སེའི་ཕ་མིང་གི་ལོ་རྒྱུས་བྱས་རུང་མ་ཉན། 91节二。 བདག་མེད་མ་ནང་པ་མི་ལ་རྡོ་རྗེ་རྒྱལ་མཚན་འགྲོ་བའི་གྲབས་གྱིས། ཡིད་སྐྱོ་མོ་ཞིག་ཡོང་རུང་སྐྱེལ་མ་ལ་འགྲོ་དགོས། 91节三。 ཁོ་བོས་ཕུལ་ཀྱང་ཁྲོན་པ་འགྲོར་མི་འཚལ། 91节四。 གཞན་གྱི་སྐྱོན་ཡོན་མཐོང་ན་ཡང་རང་གི་སྤྱོད་ཚུལ་མཐོང་བར་དཀའ། མཚོ་ནང་ནམ་མཁའི་ཟླ་སྐར་ཀུན་གསལ་ཡང་རང་གི་གཏིང་མི་མཐོང་། 91节五。 བྲག་ལ་མཆོངས་ནས་ས་ལ་ལྷུང་ན་ཡང་གནོད་པའམ་ཉེས་པ་མེད་དོ། 91节六。 ཤིང་སྐྱེས་དྲང་པོ་མཛེས་ན་ཡང་། རྒ་ཤིང་འཁྱོག་པོ་ཅི་ལས་བཟང་། 91节七。 ཉེས་པ་ལ་ལས་དོན་གྲུབ་པ། བྱུང་ཡང་མཁས་རྣམས་ག་ལ་སྨོད། ལེགས་པར་བསྒྲུབས་ཀྱང་སྐྱོན་སྲིད་མོད། དེ་ལ་མཁས་རྣམས་ཁྲེལ་བ་མེད། 91节八。 ཙན་དན་བསིལ་བ་ཡིན་མོད་ཀྱི། རྩུབ་པར་གྱུར་ན་འབར་བར་འགྱུར། 91节九。ཤིང་ཕྲ་སྟ་རེ་ཡིན་མོད་ཀྱང་། དེ་ཡི་ཡུ་བ་ཤིང་གིས་བྱས། 91件十。 ཁྲོན་པ་འབུལ་བར་ཁས་ལོངས། འོན་ཀྱང་ཁོ་བོས་ཕུལ་ཀྱང་ཁྲོན་པ་འབྲོར་མི་འཚལ་ཏེ། ཞེས་ལན་སྲིངས་ཤིག། 91件11。 བྱང་ཆུབ་སེམས་དཔས་བསམས་པ། ནོར་བུ་རིན་པོ་ཆེ་འདི་མཐུ་སྟོབས་ཆེ་མོད་ཀྱི། འོན་ཀྱང་བདག་གི་བསམ་པའི་དོན་ཆེན་པོ་སྒྲུབ་ནུས་པ་མ་ཡིན་ནོ་སྙམ་བསམ། 91件12。 འདི་སྔོན་ནོར་གྱི་དབུལ་པོ་ཡིན་ན། ད་ནི་དབུལ་པོ་མ་ཡིན་ནོ། 91件13。 བུ་མོ་ཞིག་བཙལ་ན་ནི། ནོར་ཕྱུགས་ཀྱང་རྒྱལ་པོས་བཞེས་པར་ཟད་ན། གལ་ཏེ་ཁྱེའུ་ཞིག་བྱུང་ན། ཁོ་ནོར་བདག་དངོས་ཡིན་ནོ། 91件14。 དེ་མིན་ལུང་པ་མང་པོ་རྒྱུས་ཡོད་དེ། ཁྱེད་ཀྱི་སྙིང་གི་ལུང་པ་རྒྱུས་མེད། 91件15。 ཕན་པར་སྨྲ་བ་དཀོན་པ་དེ། དེ་དག་བས་ཀྱང་ངན་པ་དཀོན། སྨན་པ་མཁས་པ་རྙེད་དཀའ་སྟེ། དེ་ཡི་ཚིག་བཞིན་བྱེད་པ་ཉུང་། 全部完了。